ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཡང་རྣམ་པ་ཚོ་ཅིག་གི་ཕན་ཐོགས་ཡས་དང་རྣམ་པ་ཚོ་གི་ཆེད་དུ་ངས་འདུག་ཟེར་ནས་དམིགས་སུ་བཀར་ནས་དུས་ཚོད་བཏང་ནས་ཨ་ནི་བརྙན་ཐུང་འདི་བཟོ་གི་ཡོད་རེད་བ། ད་འདི་བརྙན་ཐུང་འདི་རྣམ་པ་ཚོ་གི་ཐམ་ནེལ་ལ་མདུན་ཤོག་གི་པར་དེ་ལ་གཟིགས་ནས་ག་ལེ་གང་འཚམ་ཅིག་མགོ་ཚོས་ཀྱི་རེད། ད་ད་ལྟའི་ཆ་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཡང་འདི་གསར་པ་འདྲ་བོ་ཅིག་རེད་འདུག་རེད་བ། འདི་གསར་པ་འདི་ག་རེ་རེད་འདུག་ལབ་ན། མི་རིགས་གཅིག་མ་བིན་འཁྲབ་མཁན་ཡང་རིགས་གཅིག་སླེབས་འདུག་རེད་བ། འདི་ལ་ད་ལྟ་ང་ཚོས་ཀྱི་ཨིན་སྐད་ཐོག་ནས་ཞུ་བ་ཡིན་ན། SIM swap fraud ལབ་འདུག་ར། སིམ་ལབ་ན་ང་རང་ཚོ་ནམ་རྒྱུན་གྱི་ཁ་པར་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་སིམ་འདི་བྱས། འདིའི་སྒང་ལ་མ་བིན་ཕར་ཚུར་འཁྲབ་ནས་ཨ་ནི་པེ་ཤག་མང་པོ་ཅིག་ཡང་ཅིག་གི་ཚུར་བཅོམ་མཁན་དང་ཇག་པ་རྒྱག་མཁན་ལབ་དགོས་ར། དེ་འདྲའི་མང་པོ་ཅིག་སླེབས་འདུག་ར། དཔེར་ན་ད་ལྟའི་གི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་ནང་ལོགས་ལ་མང་ཆེ་བ་ཅིག་ང་ཚོ་གི་དངུལ་ཕར་སྤྲད་ཡིན་ནའི་རེད། ཚུར་ལེན་ཡིན་ནའི་རེད། མང་ཆེ་གིས་ང་ཚོ་གི་ཕོན་པེ། གུ་གུལ་པེ། པེ་ཊི་ཨེམ་ལ་སོགས་པ་དེ་འདྲ་ང་ཚོ་ཅིག་བེད་སྤྱོད་བྱེད་སྡོད་ཀྱི་ཡོད་ར། དམིགས་བསལ་གྱི་ད་ལྟ་དངུལ་ཁང་རིགས་མང་ཆེ་བ་ཅིག་ད་ལྟ་ཌི་ཇི་ཊལ་གློག་གི་བརྒྱུད་ནས་ཕར་ཚུར་དངུལ་སྤྲད་དེ་འདྲས་ཅིག་བཟོས་བཞག་ཡོད་ར། འདི་བཟོས་དུས་སྐབས་སུ་ལ་ཨ་ནི་དེ་གི་ནང་ལོགས་ནས་ང་ཚོ་ད་དགུན་ཚོང་རྒྱག་མཁན་མང་ཆེ་བ་ཅིག་ད་ད་ལྟ་བོད་པ་མང་ཆེ་བ་ཅིག་ཅ་ལག་བཙོང་ནས་རེད། ཨ་ནི་དེ་ཚོ་མང་ཆེ་བ་ཅིག་ལས་ཀ་ད་ལྟ་ཕོན་པེ། གུ་གུལ་པེ་དེ་འདྲའི་རིགས་ནང་ལོགས་བཟོས་སྡོད་ཀྱི་ཡོད་དུས་སྐབས་སུ་ལ་ཨ་ནི་ངེད་ཀྱིས་ཁོང་ཚོ་གི་ཆེད་དུ་ལ་དེ་འདི་ཆུ་ལོག་མ་རྒྱག་སྔོན་ནས་ཨ་ནི་རགས་རྒྱབ་ལ་འབྱོར་བ་འདི་སྔོན་ནས་གཟབ་གཟབ་བྱེད་དགོས་ཀྱི་གནས་སྟངས་ཁ་ཤས་ཤིག་འདུག་ར། ཉེ་ཆར་རང་རྒྱ་གར་གསར་འགྱུར་ནང་ལོགས་ལ་གཟིགས་པ་ཡིན་ན། དེ་འདྲའི་རིགས་ཀྱི་གནས་ཚུལ་འབུམ་50་ཤོར་རྒྱུ་དང་། ད་ག་ནང་བཞིན་གྱི་ཀ་རོར་1་དང་ལྷག་ཅིག་གྱོང་རག་རྒྱུ་དང་། ཨ་ནི་འབུམ་7་གྱོང་རག་རྒྱུ་དང་། དེ་འདྲའི་གི་གསར་འགྱུར་མང་པོ་ཅིག་སླེབས་འགྲོ་གི་འདུག་ར། ད་འདི་ག་འདྲས་བྱས་ནས་ཁོ་རང་ཚོ་གི་མ་བིན་འདི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་བ། ཨ་ནི་ཕོན་སིམ་ཕ་རོཌ་ལབ་ན་ག་འདྲས་ག་འདྲས་འགྲོ་ལབ་ལ། ད་དམིགས་བསལ་གྱི་ད་ལྟ་དུས་ཚོད་འདི་ད་རྒྱ་གར་ནང་ལོགས་ལ་5G་སླེབས་རོགས་ཡོད་དུས་སྐབས་སུ་འདི་ག་ལ་དམིགས་བསལ་གྱི་ཉེན་ཁ་ཚ་བོ་ཅིག་ཆགས་ཀྱི་འདུག་ར། ག་ཅི་ལབ་ན་ང་ཚོ་ད་ལྟ་ཕོན་མང་ཆེ་4G་དང་དེ་འདྲས་ཡིན་དུས་སྐབས་སུ་ད་5G་ཐོག་ལ་ཕར་ཚུར་སིམ་འདི་ཁྱོད་ར་བསྒྱུར་ཡ་ཡིན་དུས་སྐབས་སུ་ལ་མི་རིགས་གཅིག་གིས་འདི་དཀྱིལ་མ་ལ་ཁེ་བཟང་ལེན་བྱས་ནས་རེད་བ། ད་སིམ་འདི་ནང་ལོགས་ལ་ཉེ་ཆར་རང་གསར་འགྱུར་གཅིག་གི་ནང་ལོགས་ལ་ཕོན་ལེན་ནས་མིས་ཀོལ་ལེན་ནས་མིས་ཀོལ་ལེན་མིས་ཀོལ་ལེན་ཕོན་ལེན། ཨ་ནི་མཐའ་མ་དེ་ལ་ཁོས་ཀྱིས་བཀྱག་ག་བྱེད་དོ། བཀྱག་དུས་སྐབས་སུ་ལ་བཀྱག་ཚར་བ་དང་ལམ་སང་ཨ་ནི་མེ་སེ་ཇི་སླེབས་དོ། ཊ་རན་ཛེག་ཤན་ལྟ་དུས་སྐབས་སུ་ཁོ་གི་ཨེ་ཀོན་ནས་འབུམ་50་འཐེན་ད། ད་འདི་ག་འདྲས་འཐེན་ལབ་ན་མི་ཚང་མ་གིས་ཧང་སང་དགོས་རེད་ད། ད་འདི་ཡོང་མ་སྲིད་པ་རེད་ཟེར་བ། ཕོན་གཅིག་ཕོན་བཏང་ནས་ཨ་ནི་ཁྱོད་རང་གི་དངུལ་ཁང་ནང་ལོགས་ཀྱི་དངུལ་ཡོད་རྒྱུ་ཆ་ཚང་ཅིག་སྟོང་པ་བཟོས་རེད་ད། རེད་བ། ད་འདི་འགྲོ་སྟངས་ག་འདྲས་འདྲ་བོ་ཅིག་རེད་འདུག་ལབ་ན། ཇག་པ་ལབ་ནས་མི་འདུག་ད་རྐུ་མ་འདི་མ་བིན་མི་འདིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། རྣམ་པ་ཚོས་ཀྱི་སིམ་ཡོད་རེད་བ། སིམ་འདི་གི་ཁྱོད་རང་དེང་སང་ང་ཚོ་གི་OTP་ཡིན་ནའི་རེད། ཨ་ནི་ཅིག་ག་རེ་ཉོ་དགོས་ཡིན་ན་ཚང་མ་སིམ་ནང་སླེབས་ཀྱི་ཡོད་རེད། སིམ་གྱི་ལས་ཀ་ཆགས་ཀྱི་ཡོད་རེད། ད་ལས་ཀ་ཚང་མ་ཡོད། དངུལ་གྱི་འབྲེལ་བ་ཚང་མ་སིམ་གྱི་ལས་ཀ་ཆགས་ཀྱི་ཡོད་རེད། སོང་ཙང་མི་འདི་གིས་ག་རེ་བྱེད་ཀྱི་འདུག་ལབ། ཁྱོད་རང་གི་མིང་བྱས། ཁྱོད་རང་གི་ད་ཨིན་ཕོར་མེ་ཤན་ཁྱོད་རང་དང་འབྲེལ་བ་ཡོད་ཀྱི་ཁ་བྱང་། ད་ག་ནང་བཞིན་ཁྱོད་རང་གི་ཨ་དྷར་ཀར་འདི་ཆ་ཚང་ཅིག་ཁྱོད་རང་སྔོན་ནས་མི་འདི་སྔོན་ནས་ཚུར་ལེན་ཐུབ་པ་བྱས། ཨ་ནི་དེ་ལེན་ཚར་བའི་རྗེས་ལ་ཨ་ནི་ཁོས་ཀྱིས་ད་ལྟ་དཔེར་ན་ཆ་བཞག་ན་ཁྱོད་རང་གི་སིམ་འདི་ཨེར་ཊེལ་ཡིན་ན་ཇི་ཡོ་ཡིན་ན་རེད། ཨའི་ཌི་ཡ་ཡིན་ན་ག་རེ་ཡིན་པ་དེ་འོ་འདི་ལ་ཁོ་རང་ཚོ་གིས་ད་ལྟ་བཟོ་གྲྭ་དེ་ལ་ཕོན་བཏང་། ང་དེ་སིམ་འགྱུར་བ་བཏང་གི་ཡོད། ང་དེ་5G་བཟོ་ཡ་ཡིན་ཟེར་བ། ང་སིམ་འདི་འགྱུར་བ་བཏང་གི་ཡོད། སོང་ཙང་ང་སིམ་འདི་འགྱུར་བ་བཏང་རོགས་བྱེད། ངེད་ཀྱི་ཨིན་ཕོར་མེ་ཤན་འདི་འདི་ཡིན། ངའི་མིང་འདི་ཡིན། ངའི་ཁ་བྱང་འདི་ཡིན་ཟེར་བ། འདི་ཆ་ཚང་ཅིག་ལབ། རེད་བ། འདི་ལབ་ཚར་བའི་རྗེས་ལ་ད་ཁོ་སིམ་འདི་འགྱུར་བ་བཏང་དུས་སྐབས་སུ་ལ་སིམ་འདི་གི་འགྱུར་བ་བཏང་དུས་སྐབས་སུ་ལ་OTP་ཅིག་སླེབས་ཀྱི་རེད། OTP་ལ་ད་ལྟའི་ཆ་ལ་ད་མང་ཆེ་ཧ་གོ་གི། ཊུ་ཝེ་རི་ཕི་ཀེ་ཤན་ཅིག་ཡོད། གཅིག་ཕོན་སླེབས་དེ་རེད། གཅིག་SMS་སླེབས་དེ་རེད། ད་ཕོན་སླེབས་དེ་ཁོང་ཚོ་གིས་བེད་སྤྱོད་བྱེད་དགོས། ད་མིས་ཀོལ་སླེབས་དུས་སྐབས་སུ་ལ་ད་ནམ་བར་འདི་ཅེན་ཇི་བྱས་ཚར། ད་ཁྱོད་རང་སིམ་རྙིང་པ་དེ་ཌི་ཨེག་ཊི་ཝེ་ཊི་ཆགས་ཚར་རེད། སིམ་གསར་བ་དེ་མི་དེ་ལག་པར་སླེབས་ཡོད་ད། རེད་བ། མི་དེ་ལག་པར་སླེབས་ཚར་རྗེས་ལ་ཁོ་གིས་ཕོན་བཏང་། ཕོན་བཏང་དུས་སྐབས་སུ་ལ་ཀོལ་ཝེ་རི་ཕི་ཀེ་ཤན་བྱེད་དུས་སྐབས་སུ་ལ་ཁོ་གིས་ཅིག་བཀྱགས་པ་ཡིན་ན། ཨ་ནི་OTP་དེ་ཕར་ཕྱོགས་སིམ་གསར་བ་དེ་ནང་སླེབས་ཀྱི་ཡོད་རེད། སིམ་གསར་བ་དེ་ནང་སླེབས་ཚར་དུས་སྐབས་སུ་ལ་ཨ་ནི་ཁྱོད་རང་གི་དངུལ་ཁང་ནང་ལ་དངུལ་ཡོད་རྒྱུ་ཆ་ཚང་ཅིག་ཁོ་རང་ཚོ་གིས་དེ་ནས་བརྒྱུད་ནས་ཕར་མེད་པ་བཟོས་ཐུབ། རེད་བ། སོང་ཙང་དམིགས་བསལ་གྱི་ད་ལྟ་དུས་ཚོད་ལ་འདི་ད་ཤུགས་ཆེན་པོ་ཅིག་འགྲོ་གི་འདུག་རེད་བ། རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་སི་ཀེམ་འདི་ཤུགས་ཆེན་པོ་ཞིག་འགྲོ་གི་འདུག་སོང་ཙང་ངེད་ཀྱིས་དུས་ཚོད་བཏོན་བྱས་ནས་འདི་ག་ལ་ཏིས་ཅིག་ག་ལ་གང་འཚམ་ཅིག་ལྟ་ཡིན། གསར་འགྱུར་མང་པོ་ཅིག་ལྟ་ཡིན་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་བེང་ག་རེ་ཡིན་པ་ཡིན་ནའི་ཁོ་རང་ཚོ་སྔོན་ནས་སྔོན་བརྡ་མ་སོང་ནས་བཏང་ཚར་ཞིག་གསལ་བསྒྲགས་མང་ཚོགས་སྤྲད་ཚར་ཞིག་ད་ལྟའི་དུས་ཚོད་ལ་སིམ་ཕ་རོཌ་སླེབས་འདུག་ཨ་ནི་ཁྱོད་རང་ངོས་ནས་ག་རེ་བྱེད་དགོས་རེད། ཨ་ནི་ག་རེ་བྱེད་དགོས་མ་རེད་ལབ་ཡ་ཅིག་འདུག་འདི་རིགས་ཆ་ཚང་ཅིག་ད་ལྟ་སླེབས་ཀྱི་འདུག་ད་རྣམ་པ་ཚོ་དེ་འདྲའི་རིགས་སླེབས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་ངས་ཁ་ཤས་ཅིག་ཚིག་ཁ་ཤས་ཅིག་ལབ་དགོས་བསམ་སོང་རེད་བ། རྣམ་པ་ཚོ་གིས་དོ་སྣང་བྱེད་དགོས་པའི་གནས་སྟངས་ཁ་ཤས་ཅིག་ཡོད་རེད། ད་ལྟ་བེང་མང་ཆེ་ཁོ་རང་ཚོ་གིས་ད་ག་རང་ལབ་ཀྱི་འདུག་རེད་བ། གཙོ་བོ་ཆེ་ཤོས་དེ་ཁྱོད་རང་གི་ཨིན་ཕོར་མེ་ཤན་ལབ་ར། ཨིན་ཕོར་མེ་ཤན་ལབ་ན་ཁྱོད་རང་གི་མིང་བྱས། ཨ་དྷར་ཀར་བྱས། པེན་ཀར་བྱས། ཨ་ནི་ཁ་བྱང་བྱས། འདི་ཚོ་མི་འདྲ་མི་འདྲ་ལ་ཤེར་མ་བྱེད་རོགས་བྱེད་ལབ་ཡ་དང་པོ་དེ་རེད་ད། གཉིས་པ་དེ་ལ་ཨ་ནི་ང་ཚོ་ད་ལྟ་WhatsApp ཡིན་ནའི་རེད། Telegram ཡིན་ནའི་རེད། Instagram ཡིན་ནའི་རེད། Facebook ཡིན་ནའི་རེད། ལིང་ཅིག་སླེབས་ཀྱི་འདུག་བ། དེ་ལ་མནན་ན་ཕར་འཛུལ་ཅིག་སླེབས་ཀྱི་འདུག་བ། དེ་འདྲའི་རིགས་འདྲ་མི་འདྲ་ཅིག་ཆོ་ཡོད་ལ་མེད་ལ་འདྲ་མི་འདྲ་ཀི་ལིག་མ་བྱེད་རོགས་བྱེད། འདི་ཀི་ལིག་བྱེད་པ་ཡིན་ན་ཁོང་ཚོ་གིས་འདི་གི་ནང་ལོགས་ནས་ཨ་ནི་ནད་འབུ་ཝའི་རས་དེ་འདྲས་བཏང་བྱས་ནས་ཨ་ནི་ཁྱོད་རང་གི་ནང་ལོགས་ཀྱི་ཕོན་གྱི་ནང་ལོགས་ཀྱི་ཨིན་ཕོར་མེ་ཤིན་ཡོད་རོགས། ཁ་བྱང་ཁྱོད་རང་གི་བསྡད་ས་ཁ་བྱང་བྱས་ཨ་དྷར་ཀར་པེན་ཀར་འདི་ཆ་ཚང་ཁོ་རང་ཚོ་གི་ཚུར་ལེན་གྱི་ཁོང་ཚོ་གི་ནུས་པ་ཅིག་བཟོས་བཞག་ཡོད་རེད། ད་འཕྲུལ་ཆས་དེང་སང་ཚང་མ་འཕྲུལ་ཆས་ཡིན་དུས་སྐབས་སུ་ལ་དེ་འདྲའི་རིགས་འདྲ་མི་འདྲ་ལ་WhatsApp ནང་ལོགས་ལ་ང་ཚོ་མཚམས་མཚམས་ཕར་ཚུར་ལིང་མང་པོ་ཞིག་བསྐུར་གྱི་འདུག་བ། ང་ཚོ་གུ་རུབ་ནང་ལོགས་ལ་མི་ཁ་ཤས་ཀྱིས་ལིང་བསྐུར་དུས་སྐབས་སུ་འདི་ཚོ་འདྲ་མི་འདྲ་མ་མནན་རོགས་བྱེད། དེ་ཚོ་མནན་པ་ཡིན་ན་ཨ་ནི་ཁྱོད་རང་གི་ས་ཆ་གཞན་པ་ཅིག་ལ་ཁྲིད་འགྲོ་གི་རེད། ཨ་ནི་ཁྲིད་འགྲོ་དུས་སྐབས་སུ་ཨ་ནི་རྐུ་མ་དེ་འདི་ནང་ལོགས་འཛུལ་ཚར། ཁྱོད་རང་གི་རྐུ་མ་གི་སྒོ་བརྡུངས་ན་རྐུ་མ་གི་སྒོ་ཕྱེ་གི་རེད། ཨ་ནི་ཁྱོད་རང་གི་ནང་ལོགས་ཀྱི་ཨིན་ཕོར་མེ་ཤིན་དམིགས་བསལ་གྱི་གསང་བདག་གི་ཨང་ཀི་བྱས། ཨ་ནི་ད་ག་ནང་བཞིན་གྱི་ཁྱོད་རང་ཁ་བྱང་དང་པེན་ཀར་ཨ་དྷར་ཀར་འདི་ཚང་མ་ཚུར་ལེན་གྱི་ཁོང་ཚོ་གི་འཕྲུལ་ཆས་ཅིག་བཟོས་ཤག་འདི་ཚུར་ལེན་གྱི་རེད་རོ། དེ་འདྲའི་རིགས་འདྲ་མི་འདྲ་ལ་མ་མནན་རོགས་བྱེད་ལབ་ཡ་རོ། ཨ་ནི་ག་དུས་ཡིན་ནའི་ཁྱོད་རང་གི་ད་ལྟ་པཱ་སི་ཝར་ཌི་གསང་བདག་བཞག་དུས་སྐབས་སུ་ལ་ཨ་ནི་ཏིས་ཅིག་མཁྲེགས་པོ་བཞག་རོགས་བྱེད་རོ། ཏིས་ཅིག་མཁྲེགས་པོ་བྱས། ཡི་གེ་མང་པོ་བྱས། ང་ཚོ་བོད་པ་མང་ཆེ་Free Tibet123 ཡང་མིན་ན་Free Tibet1959 དེ་འདྲའི་རིགས་མ་བཞག་རོགས་བྱེད་ལབ་ཡ་རོ། ཏིས་ཅིག་ག་ལབ་དགོས་རེད། པཱ་སི་ཝར་ཌི་ཏིས་ཅིག་སོ་སོ་གི་སྦག་སྦག་གི་ཨང་ཀི་བྱས། ད་ག་ནང་བཞིན་གྱི་སོ་སོ་གི་རོལ་ནམ་བར་བྱས། ཆུང་ཆུང་སྐབས་སུ་རོལ་ནམ་བར་ཏིས་ཅིག་མཁྲེགས་པོ་ཅིག་མི་གཞན་པ་གིས་ཧ་མ་གོ་མ་ཆོད་ཡོད། འོ་དེ་འདྲའི་རིགས་བཞག་རོགས་བྱེད་ལབ་ཡ་རོ། ཨ་ནི་རྣམ་པ་ཚོ་དོ་སྣང་བྱེད་དགོས་ཅིག་ལ་གལ་སྲིད་རྣམ་པ་ཚོ་གིས་ད་དེ་འདྲའི་རིགས་ཕོན་མང་པོ་ཅིག་སླེབས་ཀྱི་ཡོད་ན་འདྲ་མི་འདྲ་ཕོན་མ་རྒྱག་རོགས་བྱེད། ཡ་མ་བྱེད་རོགས་བྱེད་རོ། དམིགས་བསལ་གྱི་ད་ལྟ་བེང་གི་ག་དུས་ཡིན་ནའི་ཁྱོད་རང་ལ་ངེད་ཀྱི་OTP ག་རེ་དེ་འདྲའི་ཁོང་ཚོ་གིས་སྐད་ཆ་ནམ་ཡང་དྲིས་ཀྱི་མ་རེད། སོང་ཙང་རྣམ་པ་ཚོ་ལ་ཁ་པར་དེ་འདྲ་སླེབས་ཀྱི་ཡོད་པ་ཡིན་ན་OTP འདི་རེད། ཨ་ནི་ང་བེང་ནས་ལབ་ཀྱི་ཡོད་ལབ་དུས་སྐབས་སུ་ལ་ཡ་མ་བྱེད་རོགས་བྱེད། ལམ་སང་ཕོན་བཞག་རོགས་བྱེད་རོགས། དེ་འདྲའི་རིགས་ལ་ཡ་ནམ་ཡང་མ་བྱེད་རོགས་བྱེད། མཉམ་དུ་ད་གལ་སྲིད་དེ་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་ལམ་སང་ཁྱོད་རང་གིས་ད་ལྟ་དངུལ་ཁང་ག་རེ་ཡིན་ན་SBI ཡིན་ན་རེད། པན་ཇབ་ཡིན་ན་ཕར་འབྲེལ་བ་བྱེད། ཨ་ནི་ང་དེ་འདྲ་དེ་འདྲ་ཆགས་སོང་ལབ་ནས་རོགས། ཕར་ཕྱོགས་ལ་ལམ་སང་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་གཅིག་གི་མགོ་འཐོམ་ནས་བསྡད་མ་བསྡད་རོགས་བྱེད་རོགས། ཨ་ནི་མཉམ་དུ་ཨ་ནི་སོ་སོ་གི་ད་ལྟ་གཅིག་ཡོད་རོགས། དངུལ་དང་དངུལ་ཁང་ལ་འབྲེལ་བ་བྱས་ན་ཨ་ནི་ཁོང་ཚོ་གིས་ལམ་སྟོན་ཞུ་རོགས། དེ་འདྲ་དེ་འདྲ་བྱེད་དགོས་རེད། དེ་འདྲ་དེ་འདྲ་བྱེད་དགོས་མ་རེད་ལབ། ཨ་ནི་མཉམ་དུ་ཁྱོད་རང་གི་ཁ་པར་དེ་ཏིས་ཅིག་མེད་པ་ཆགས། འཇམ་ཆགས། ནེཊ་ཝརཀ་མེད་པ་ཆགས་དུས་སྐབས་སུ་ལམ་སང་ཨ་ནི་ཁྱོད་རང་གི་ཀ་སི་ཊ་མར་ཀེར་ཁྱོད་རང་གི་IDEA ཡིན་ན་རེད། ཇི་ཡོ་ཡིན་ན་རེད། འདི་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ག་ཅི་ལབ་ན། ཁྱོད་རང་གི་སིམ་ཌི་ཨེག་ཊི་ཝེཊ་ཆགས་དུས་སྐབས་སུ་མི་ཕར་ཕྱོགས་དེ་ཁྱོད་རང་གི་ཅིག་སིམ་ཨེག་ཊི་ཝེཊ་བཟོས་ཚར། ད་ནམ་བར་གསར་བ་ཅིག་ལེན་ཚར། ཁྱོད་རང་ནམ་བར་རྙིང་པ་དེ་ཁོང་ཚོ་གི་ནམ་བར་གསར་བ་ལེན་ཚར། ནམ་བར་རག་ཚར་དུས་སྐབས་སུ་ལ་ད་ཁྱོད་རང་གི་ཕོན་པེ་དང་ག་རེ་ཡིན་ནའི་ཅིག་OTP ལས་འདི་ཚང་མ་ཅིག་དངུལ་ནས་པེ་ཤ་བཏོན་ཡས་ཀྱི་ཁོ་རང་ཚོ་ལ་ཆོག་མཆན་མ་བཟོ་ནས་རག་ཚར། ནམ་བར་ཁོང་ཚོ་ཅེན་ཇི་བྱེད་ཚར་རོ། འོ་དེ་འདྲའི་རིགས་ལ་རྣམ་པ་ཚོས་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད་རོགས། ད་འདི་ལ་རྣམ་པ་ཚོས་ཀྱི་སིམ་གྱི་བརྒྱུད་ནས་དེང་སང་གི་དུས་ཚོད་ལ་ཨ་ནི་ཅིག་ཇག་པ་རྐུ་མ་མང་པོ་ཅིག་སླེབས་འདུག་འདི་ལ་ད་ལྟ་SIM swap fraud ལབ་འདུག་སིམ་སུ་ཝེབ་ལབ་ན་འགྱུར་བ་ཕར་ཚུར་བརྗེ་པོ་བརྒྱབ་པ་ལབ་ཀྱི་རེད། སུ་ཝེབ་ལབ་ན་བརྗེ་པོ་བརྒྱབ། སིམ་ལབ་ན་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་ཡོད་རེད། འདི་ཕ་རོཌ་ལབ་ན་ཨ་ནི་མ་བིན་དང་དེ་འདྲའི་རིགས། དེ་འདྲའི་རིགས་ད་ལྟའི་ཆ་ལ་མང་པོ་སླེབས་འདུག་སོང་ཙང་ངེད་ཀྱིས་རྣམ་པ་ཚོ་ལ་འདི་ངེད་ཀྱིས་ངོ་སྤྲོད་དང་ཨ་ནི་གཟབ་གཟབ་བྱེད་དགོས་ཡའི་གནས་སྟངས་ཁ་ཤས་ཤིག་ལ་སོང་། འདི་ཚོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་དོ་སྣང་བྱེད་རོགས་བྱེད། འདི་ཡང་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱི་ང་ཚོ་དགུན་ཚོང་རྒྱག་མཁན་ཡིན་དུས་སྐབས་སུ་ལ་པིས་རེ་རེ་བཙོང་ཡ་ལ་ཁག་པོ་འདུག་བ། དེ་དངུལ་མང་པོ་ཅིག་ཨ་ནི་ཇག་པ་ཅིག་རྐུ་མ་ཁྱེར་བ་ཡིན་ན་ཨ་ནི་ཕངས་པོ་རེད་བ། སོང་ཙང་ངེད་ཀྱིས་ཆུ་ལོག་མ་སྐྱེས་སྔོན་ནས་རགས་རྒྱག་པ་འདྲ་བོ་རེད་རོ། འདི་ག་ལ་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད། ཨ་ནི་དངུལ་ཕར་ལེན་ཡིན་ན་རེད། ཚུར་སྤྲད་ཡིན་ན་རེད། འདི་ལ་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད་རོགས། མི་ཕར་ཕྱོགས་དེ་ལ་ཏིས་ཅིག་དོགས་པ་ཟ་གི་ཡོད་པ་ཡིན་ན་ཁྱོད་རང་གི་ནམ་རྒྱུན་ངེད་ཀྱི་ཆུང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 ་འདྲ་བོ་ཞིག་ལབ་ན་ང་ཚོ་གི་ཕོན་པེ་དང་པེ་ཊི་ཨེམ་བེད་སྤྱོད་བྱེད་དུས་སྐབས་སུ་ང་ཚོ་གསང་བ་ཨང་གྲངས་ཡོད། འདི་ག་དུས་ཡིན་ནའི་མི་འགྲམ་ལ་དེ་འདྲའི་མ་ནེམ་རོགས་བྱེད་རོགས། ཕར་ཚུར་སྦས་ནས་རོ། ད་ག་ནང་བཞིན་གྱི་ATM ནང་ལོགས་ལ་འཛུལ་དུས་སྐབས་སུ་པེ་ཤ་སྟོན་ག་འགྲོ་དུས་སྐབས་སུ་ལ་ATM ནང་ལོགས་ལ་མི་གཅིག་གཅིག་མ་འཛུལ་ཆོག་གི་མ་རེད། གལ་སྲིད་ཁྱོད་ཀྱི་རྒྱབ་ལ་མི་གཅིག་ལངས་ཡོད་པ་ཡིན་ན་ཁྱོད་རང་མི་འདི་མར་སྟོན་ཡས་ཀྱི་ཁྱོད་རང་ལ་ཐོབ་ཐང་ཡོད་རེད། ATM ཁོ་རང་ཚོ་གི་Rules and Regulation ནང་ལོགས་ལ་པོ་ལི་སི་ནང་ལོགས་ལ་ཡོད་རེད་ཡ། སོང་ཙང་རྣམ་པ་ཚོ་ATM ལ་འཛུལ་དུས་སྐབས་སུ་ལ་ཨ་ནི་གཟབ་གཟབ་བྱེད་རོགས་བྱེད། ཨ་ནི་ཕོན་པེ་དང་གུ་གུལ་པེ་ཚུར་ཕར་ཚུར་དངུལ་ཕར་ཚུར་སྤྲད་དུས་སྐབས་གཟབ་གཟབ་བྱེད་རོགས། དམིགས་བསལ་གྱི་ད་ལྟའི་གི་དེ་རིང་གི་བརྗོད་གཞི་འདི་ཨ་ནི་སིམ་སུ་ཝེ་པིང་། སིམ་སུ་ཝེབ་བྱེད་སྟངས་ག་ཅིག་ཇག་པ་རྒྱག་སྟངས་རེད། འདི་ལ་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད་རོགས། ཨ་ནི་སོ་སོས་ཀྱི་ད་ལྟ་དམིགས་བསལ་གྱི་ཨ་དྷར་ཀར་ཡིན་ན་རེད། ཨ་ནི་ཕོན་པེ་ཡིན་ན་རེད། ཨ་དྷར་ཀར་ཡིན་ན་རེད། པེན་ཀར་རེད། འདི་ཚོ་མི་ག་བ་ག་ས་ལ་ཕོ་ཊོ་ཀོ་པི་སྤྲད་རོགས། འདི་ག་བ་ག་ས་འདི་མ་བྱེད་རོགས་གནང་། མཉམ་དུ་སོ་སོ་གི་ཨིན་ཕོར་མེ་ཤན་གསང་བ་ག་ཅིག་ཨང་ཀི་དང་ག་རེ་ཡིན་ན་ཡིན་མི་གཞན་པ་འདྲ་མི་འདྲ་ལ་ཅིག་གི་ཤེར་མ་བྱེད་རོགས་བྱེད་རོགས། དེང་སང་དུས་ཚོད་ལ་ཨ་ནི་ལམ་སང་ལམ་སང་མི་འདི་ལ་ཡིད་ཆེས་བྱེད་ཀྱི་གནས་སྟངས་དེ་མ་རེད་ཤག་དམིགས་བསལ་གྱི་རྒྱ་གར་ནང་ལོགས་ལ་ཨ་ནི་དེ་འདྲའི་རིགས་ཀྱི་མ་བིན་དང་རྫུན་མ་མང་པོ་ཅིག་ཆགས་དུས་སྐབས་སུ་ལ་ཨ་ནི་སོ་སོ་ངོས་ནས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་ཡིན། རྗེས་མའི་གི་བརྙན་ཐུང་ནང་ལོགས་ལ་ཡང་དེ་འདྲའི་རིགས་རྣམ་པ་ཚོ་ལ་ཕན་ཐོགས་ཡའི་རིགས་དང་དེ་འདྲའི་རིགས་སྐོར་ལ་ཅིག་བརྗོད་གཞི་འདྲ་བོ་རག་པ་ཡིན་ན་འདི་ག་ལ་ངེད་ཀྱིས་རྣམ་པ་ཚོ་བསྐྱར་དུ་འདི་ག་ལ་སྐད་ཆ་བཤད་ཆོག་གི་རེད་རོ། ལགས་སོ། ཨ་ནི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད། ཨ་ནི་ཚོང་ཡག་པོ་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།